ཟིན་པ་རེད་ད། ད་ལོ་གསར་ནས་བཟུང་སྟེ་ད་དགོངས་པ་བཞེས་ན། ཤེས་སོང་ངས། ང་ཚོ་རྩིས་ཁང་དེ་ཚོ་ལ་མ་ཎི་བསགས་ཏེ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཆང་ཁུལ་རེད་པས། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་དེ་འདྲ་མེད་པ་བྱས། རེད་བ། ཨ་ནི་ཕན་ཐོགས་ཡོད་མ་རེད། ཨ་ནི་ཕོ་ཆ་དེ་ཕུལ་མཁན་དེ་གིས། ཞིམ་པོ་འདུག་ཟླ་བ་ཁོ་རང་ངས་འཐུང་ཚར་ཡིན། འཐུང་ན་ཀུ་ཅི་ཀུ་ཅི་ཀུ་དེ་ལ་ཨུ་ཚུགས་རྒྱག་གི་ཡོད་མ་རེད་ད། འདི་རྒྱབ་མ་གནང་རྗེས་མ་སྤྱི་ཁང་ལ་དང་བླངས་གནང་གི་ཡོད་པ་ཡིན་ན་མི་ཆང་ཁུལ་འཐུང་གི་མེད་ལབ་ན་མ་འཐུང་བ་དཔེ་ཡག་པོ་རེད་གསུངས་མ་གཏོགས། མ་བྱེད་ནམ་རྒྱུན་འཐུང་གི་ཡོད་པ་འདི་འདྲ་མ་བྱེད་ཨ། འདི་ཕན་ཐོགས་ཡ་གང་ཡང་མི་འདུག་ཨ། རེད་མ་རེད། འདི་ཡག་པོ་འདུག་ཨེ། གང་ཤེས་ངས་ང་ལ་འཐུང་གི་མ་རེད། མཚམས་མཚམས་ལ་ང་ཚོ་ལ་ཡང་འཐུང་ལབ་ཀྱི་འདུག་འཐུང་ཆོག་གི་མ་རེད་ལ་ཆང་ཁུལ་རེད་བ་ཟེར་ནས། ག་ལ་བར་ན་ཆང་ཁུལ་དེ་གྲྭ་པ་ཡིས་འཐུང་ཆོག་པའི་ཟེར་བ། ཆང་ཁུལ་དེ་མི་ཆང་རེད་བ་ནི། ཤ་བསྐོལ་རྒྱུ་དེ་ཤ་རེད། ཆུ་བསྐོལ་རྒྱུ་དེ་ཆུ་རེད་བ་ནི་མ་རེད་པས། འཐུང་དང་ཆང་འཐུང་ཆོག་གི་མ་ལ་ཆང་ཁུལ་རེད་བ། ལོ་གསར་ཚེས་པ་1། ལོ་གསར་ཚེས་པ་1་ལ་ག་རེ་བྱས་ན་འགྲིག་གི་ཡོད་པའི་ཟེར་བ། ཨོ་དེ་འདྲས་མ་རེད། མི་སྐྱ་ཡིན་པ་ཡིན་ནམ་རྒྱུན་འཐུང་གི་ཡོད་པ་ཡིན་ནའི་འཐུང་གི་མེད་ལབ་ན་དཔེ་ཡག་པོ་རེད། ཐུགས་རྗེ་ཆེ་ཟེར་ནས་གསུང་མ་གཏོགས། དེ་འདྲས་ཞིག་ལ་དེ་མ་བྱས་མ་གཏོགས། དེ་འདྲས་བྱེད་མཁན་དེ་འདྲས་འདུག་ད། ཞིམ་པོ་འདུག་ད། འཐུང་དང་བྲོ་བ་དཔེ་འདུག་ལབ། ཨ་ནི་ཕར་ཨུ་ཚུགས་རྒྱག་དེ་ཡང་མེད་མ་ལབ་བྱས་ཨ་ནི། འདི་འདྲས་བྱས་ཚེ་སྔ་དེ་འདི་འདྲས་བྱས་བྱས། ད་ག་རེ་ཕན་སོང་ད། འདི་བྱེད་ཀྱི་འདུག་འདི་མ་གནང་རྗེས་མ་དང་བླངས་གནང་གི་ཡོད་པ་ཡིན་ན་སུ་གཅིག་ལ་ནང་ལ་ཡིན་ན་ཡང་སྐྱིད་སྡུག་ག་འཐུང་གི་མེད་ལབ་ན་ཨུ་ཚུགས་ཁྱོན་ནས་དཔེ་ཡག་པོ་རེད་ཟེར་ན་རྗེས་སུ་ཡི་རང་གནང་། ད་དུང་པ་ཆེ་ལེ་ར་རྒྱབ། མང་མ་ཡི་འགྲོ་ནས། ངས་ལོགས་ཀ་ཁྱེར་ཡོང་བའི་དོན་དུ་ཞིག་ནས་དཔེ་ཞེ་པོ་འཆམ་པོ་ཡོད་དོན་ངས་ལོགས་ཀ་ཁྱེར་ཡོང་ག་ཟེར་ནས་ལ་ནས་ཆག་བྱས་ཏེ། སོ་སོ་གི་འགྲོ་སོང་བཏང་གི་ཡོད་པའི་ཟེར། མ་རེད་པས། འདི་ཡག་པོ་ཡོད་མ་རེད། འདི་མ་གནང་རྗེས་མ་ནས་ད་ང་རང་ཚོ་ནང་ལོགས་ལ་རེད། གཞན་དག་ལ་ལབ་ནས་ཉན་གྱི་ཡོད་མ་རེད། དེ་ཉན་དགོས་ཡ་གང་ཡང་ཡོད་མ་རེད་བ། འདི་ང་རང་ཚོ་དགེ་བ་སྒྲུབ་མཁན་ཅིག་ཡིན་ད་འདི་མ་བྱས་ན་ཡག་པོ་ཡོད་རེད། ནང་ལ་ཡིན་ན་འདི་མ་གནང་། ཨ་ལགས་འཐུང་ཨ་དེ་ནི་ད་ཚེས་པ་1་རེད། འདི་མ་གསུང་ཨ། ཨ་མ་ལགས་འཐུང་ཨ་ཚེས་པ་1་རེད། ཚེས་པ་1་ག་རེ་བྱེད་ཀྱི་མ་རེད་དེ། མཚམས་མཚམས་ལ་བཀྲ་ཤིས་པ་ཡིན་ལབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ལ་ཞོགས་པ་ནས་བཀྲ་མི་ཤིས་པའི་རྒྱུ་སྤྲད་དེ་རེད་ནི། འགྲིག་གི་མི་འདུག་ད་རིང་།